དེ་རིང་ཕྱི་ལོ་2020། ཨ་ནི་ཕྱི་ཟླ་དགུ་པ་ཚེས་པ་28། ད་ལྟ་ཉིན་གུང་རྗེས་ལ་ཆུ་ཚོད་4པ་དང་ཕྱེད་ཀ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་རང་ད་གིན་ལས་ཀ་བྱས་ཚར་ནས་ནང་ལ་ལོག་ཡིན་པ། ཨ་ནི་དེ་རིང་ཆར་པ་བབས་འདུག་དེང་སང་ང་རང་སྒྲུང་ཁ་ཤས་སྦྱང་གི་ཡོད། ཨ་ནི་ང་རང་སྒྲུང་འདི་ལ་ཨ་ནི་ལྟ་ཀློག་བྱེད་ཀྱི་ཡིན། ཨ་ནི་སྒྲུང་གི་མིང་ལ་བསམ་ཡས་བྱ་དེ་དཀར་པོ་ཟེར། བསམ་ཡས་བྱ་དེ་དཀར་པོ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་སྤྲུལ་པའི་གཙུག་ལག་ཁང་གི་སྐོར་ར་ནང་མའི་ཤར་ལྷོའི་མཚམས་ཀྱི་འོ་ཐོག་ལྡེབས་རིས་ཀྱི་ངོས་སུ་བྱ་དེ་དཀར་པོ་ཞིག་བྲིས་ཡོད་པ་དེ་ནི། དམངས་ཁྲོད་དུ་ཡོངས་སུ་གྲགས་པའི་བསམ་ཡས་བྱ་དེ་དཀར་པོ་ཞེས་པ་དེ་ཡིན་ལ། དེར་མི་ཚང་མས་དད་གུས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། མ་གཞི་ཚང་མས་མཁྱེན་གསལ་ལྟར། ལྡེབས་རིས་ངོས་སུ་འདབ་ཆགས་དང་རི་དྭགས། གཅན་གཟན་སོགས་བྲིས་པ་གང་སར་ཧ་ཅང་མང་པོ་མཐོང་རྒྱུ་ཡོད་པས། དེ་ནི་ངོ་མཚར་ཆེ་བ་གང་ཡང་མ་ཡིན་པ་སྨོས་མེད་ལགས་ཀྱང་། བསམ་ཡས་ཀྱི་བྱ་དེ་དཀར་པོ། སྐྱེ་བོ་ཀུན་གྱིས་དད་གུས་ཆེན་པོ་དེ་འདྲ་བྱེད་དགོས་དོན་གང་ཡིན་ནམ། བྱ་དེ་དེ་མི་འདྲ་གང་སར་ཇི་ལྟར་ཁྱབ་པའམ་ཞེ་ན། དེའི་རྒྱུ་མཚན་དམངས་ཁྲོད་དུ་ངོ་མཚར་ཆེ་བའི་ཤོད་རྒྱུན་དུམ་བུ་ཞིག་ཡོད་པ་སྟེ། སྔོན་ཕྱི་ལོའི་དུས་རབས་9 པའི་དུས་མཇུག་ཏུ་ཉིན་ཞིག་བསམ་ཡས་དགོན་པའི་འོ་ཐོག་གི་མཆོད་མེ་མེ་ལྕེ་ཇི་ལྟར་བརྒྱུད་མཆོད་གཤོམ་ལ་ཆས་ཏེ། གཙུག་ལག་ཁང་ལ་མེ་སྐྱོན་ཤོར་ཉེན་ཆེ་བའི་དུས་དེར། གང་ནས་ཡོང་མིན་མི་ཤེས་པའི་བྱ་དེ་དཀར་པོ་ཞིག་གིས་སྐད་ཤུགས་ཆེན་རྒྱག་བཞིན་པར། དགོན་པའི་ནང་འཕུར་བས་ཚང་མ་ཡ་མཚན་སྐྱེས་ཏེ་བྱ་དེ་དཀར་པོ་དེ་རྗེས་སུ་བསྙེགས་ན། མཆོད་གཤོམ་ལ་མེ་མཆེད་ཡོད་པ་དང་། བྱ་དེ་རང་སྲོག་ཕངས་མེད་ངང་གཤོག་རྡེབ་བྱས་ཏེ་མེ་གསོད་བཞིན་ཡོད་པས། ཚང་མས་རང་ནུས་ཡོད་རྒུས་མེ་བསད་པས་མེ་སྐྱོན་འགོག་ཐུབ་པ་བྱུང་ཡང་། ཡ་མཚན་ཅན་གྱི་བྱ་དེ་དཀར་པོ་དེ་གཤོག་སྒྲོར་མེ་འབར་ནས་དེ་གར་ཤི། ཕྱིས་བྱ་དེ་དཀར་པོ་དེ་དྲན་གསོ་བྱེད་ཆེད། གྱང་ལྡེབས་སུ་བྱ་དེ་དཀར་པོ་དེ་ཆེད་དུ་བྲིས་པས་ཚང་མས་དེ་ལ་དད་གུས་ཧ་ཅང་ཆེན་པོ་བྱེད་པ་མ་ཟད། དམངས་ཁྲོད་གཞས་ནང་དུའང་བསམ་ཡས་བྱ་དེ་དཀར་པོ་སྐོར་མང་པོ་མང་པོ་གསར་རྩོམ་བྱས་ཡོད་ཅིང་། ཁྱད་པར་དུ་ཤོད་རྒྱུན་ལ་དུས་ཕྱིས་ཀྱང་བསམ་ཡས་དགོན་པར་མེ་དགྲ་ཡོང་ཉེན་ཡོད་ན། ལྡེབས་རིས་ངོས་ཀྱི་བྱ་དེ་དཀར་པོ་དེ་བྱ་སྐད་རྒྱག་ནས་ཉེན་བརྡ་བཏང་གི་ཡོད་ཅེས་པའི་ངོ་མཚར་ཆེ་གི་ཤོད་སྲོལ་དེ། རྒྱལ་ཁབ་ཕྱི་ནང་གི་ཡུལ་སྐོར་བ་མང་པོས་ཡིད་དབང་འཕྲོག་བཞིན་ཡོད། ཨ་ནི་དེ་སྒྲུང་གི་བསམ་ཡས་བྱ་དེ་དཀར་པོ་གི་སྒྲུང་དེ་རྫོགས་པ་རེད། ཨ་ནི་ང་རང་ཡང་དེའི་ནང་ལོགས་ཀྱི་ཚིག་ཁ་ཤས་ཁ་ཤས་བརྗེ་པོ་བརྒྱབ་ནས། ཨ་ནི་ཚིག་གསར་པ་ཞིག་བཟོས་ཡིན། ཨ་ནི་ང་རང་ཡང་དེ་འདོན་གྱི་ཡིན། 台灣西米南部། 台灣 མི་འགྱུར་ལྷུན་གྱིས་གྲུབ་པའི་ཕོ་བྲང་གི་སྐོར་ར་ཕྱི་མ་གི་ཞལ་ལག་ངོས་སུ། 西米南部 བྲིས་ཡོད་པ་དེ་ནི་དམངས་ཁྲོད་དུ་ཡོངས་སུ་སྐད་གྲགས་ཆེ་བའི་台灣西米南部 ཞེས་པ་དེ་ཡིན་ལ། དེར་མི་ཚང་མས་དད་གུས་ཧ་ཅང་ཆེན་པོ་བྱེད་ཀྱི་ཡོད། མ་གཞི་ཚང་མས་མཁྱེན་གསལ་ལྟར། ཞལ་ལག་ངོས་སུ་ཨ་ནི་སྲོག་ཆགས་དང་རྩི་ཤིང་། ནོར་རྫས་སོགས་བྲིས་པ་ག་ས་ག་ལ་མང་པོ་མཐོང་རྒྱུ་ཡོད། དེ་ནི་ཡ་མཚན་ཆེ་བ་གང་ཡང་མ་ཡིན་པ་སྨོས་མེད་རེད་ཀྱང་། མི་ཚང་མས་ག་རེ་བྱས་ནས་台灣西米南部 དེ་ལ་དད་གུས་དེ་འདྲའི་ཆེན་པོ་བྱེད་ཀྱི་ཡོད་ཟེར་ན། དེ་ཡང་西米 དེ་མི་འདྲ་ག་རེ་བྱས་ནས་རྒྱལ་ཁབ་གང་སར་ཁྱབ་པའང་ཟེར་ན། དེའི་རྒྱུ་མཚན་དམངས་ཁྲོད་དུ་སྐད་གྲགས་ཆེ་བའི་ཤོད་རྒྱུན་དུམ་བུ་ཞིག་ཡོད་རེད། ཕྱི་ལོའི་དུས་རབས་20་དུ་དུས་ཐོག་ཏུ། ཕྱི་ལོའི་དུས་རབས་20་དུས་ཐོག་ཏུ། ཕལ་ཆེར་1920་ཙམ་དེ་ལ། ཨ་ནི་ཉིན་ཞིག་ཐའེ་ཝན་གྱི་ཕོ་བྲང་གི་ཐོག་ཁ་ལ་སྒེའུ་ཁུང་བརྒྱབ་མེད་པ་ནས། རྐུན་མ་གསུམ་གྱིས་སྒེའུ་ཁུང་ནས་ཕོ་བྲང་ནང་འཛུལ་ཡོང་སྟེ། ཕོ་བྲང་གི་རྩ་ཆེན་པའི་དངོས་ཆས་བརླག་ཉེན་ཆེ་བའི་དུས་དེར། གང་ནས་ཡོང་མིན་མི་ཤེས་པའི 西米南部 ཞིག་གིས་སྲིད་འཛིན་ལ་དམ་བཅའ་ཞུས་ནས། ཨ་ནི་སྲིད་འཛིན་གཉིད་སད་ནས་ ཡ་མཚན་སྐྱེས་ཏེ་ཤི་མི་ནག་པོ་དེ་རྗེས་སུ་འགྲོ་ན། རྐུན་མ་སོང་གིས་རྐུན་མ་བཀྱགས་ཡོད་པ་དང་། ཤི་མི་དེ་རང་སྲོག་ཕངས་མེད་ངང་རྐུན་མ་དང་འཛིང་ནས། རྐུན་མ་སོང་ལ་ཕམ་པར་བྱེད་པ་བྱུང་ཡང་། ཡ་མཚན་ཅན་གྱི་ཤི་མི་ནག་པོ་དེ་རྨས་སྐྱོན་ཤོར་ནས་དེ་གར་ཤི། དེ་ནས་ཤི་མི་ནག་པོ་དེ་དྲན་གསོ་བྱེད་ཆེད་དུ། ཞལ་ལག་ངོས་སུ་ཤི་མི་ནག་པོ་དེའི་ཆེད་དུ། ཤི་མི་གི་རི་མོ་བྲིས་ནས་མི་ཚང་མ་དེ་ལ་དད་གུས་ཆེན་པོ་བྱེད་པ་མ་ཟད། སློབ་དེབ་ནང་དུའང་ཐའེ་ཝན་ཤི་མི་ནག་པོ་གི་སྒྲུང་མང་པོ་གསར་རྩོམ་བྱས་ཡོད་ཅིང་། ཁྱད་པར་དུ་ཤོད་རྒྱུན་ལ། དུས་ཕྱིས་ཀྱང་ཐའེ་ཝན་ཕོ་བྲང་ལ་རྐུན་མ་ཡོང་བའི་ཉེན་ཁ་ཡོད་ན། ཞལ་ལག་སྔོན་གྱི་ཤི་མི་ནག་པོ་དེ་རི་མོ་ནས་གསོན་པོ་ཆགས་ནས་སྲིད་འཛིན་ལ་དམ་བཅའ་ཞུས་ནས་ཉེན་བརྡ་གཏོང་གི་ཡོད། ཅེས་པའི་ངོ་མཚར་ཆེ་བའི་ཤོད་སྲོལ་ཡོད་རེད། དེའི་ཕྱིར་རྒྱལ་ཁབ་ཕྱི་ནང་གི་ཡུལ་སྐོར་བ་མང་པོས་ཤི་མི་དེ་ལ་ཡིད་དབང་འཕྲོག་ནས་ཤི་མི་གི་དམ་བཅའ་བྱུང་འདོད་ཡོད། ཨ་ནི་སྒྲུང་འདི་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།